མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ། ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་པའམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་ལ་ཁ་མུ་མཐུད་དུ་ཡོངས་འཛིན་ཡེ་ཤེས་རྒྱལ་མཚན་མཆོག་ནས་མཛད་པའི་ལམ་རིམ་བླ་མ་བརྒྱུད་པའི་རྣམ་ཐར་སྨད་ཆ་གི་ནང་གི་པཎ་ཆེན་བློ་བཟང་ཡེ་ཤེས་ཀྱི་རྣམ་ཐར་འདི་སྒྲོག་འདོན་ཟེར་རྒྱུ་ཡིན། ཨ་ཕོ་ལུག་རྫིའི་འཕྲིན་སྟེགས་སྟེང་གི་ལེའུ་17པ། བློ་གྲོས་ཡངས་པའི་སྐལ་བཟང་གདུལ་བྱའི་ཚོགས། གཙུག་ན་བསོད་ནམས་ཡེ་ཤེས་འབྲས་བུ་ཡིས། ལེགས་བཏུད་ཀློང་གི་རྒྱལ་མཚན་ལྟར་བཀྲ་བ། དཔལ་ལྡན་བླ་མའི་ཞབས་ལ་གསོལ་བ་འདེབས་ཞེས་བསྔགས་པ། དོན་གྱི་སླད་དུ་མཚན་ནས་སྨོས་ཏེ། བདག་གི་མཁན་པོ་རིན་པོ་ཆེ། རྗེ་བཙུན་ཐམས་ཅད་མཁྱེན་པ་བློ་བཟང་ཡེ་ཤེས་དཔལ་བཟང་པོ་ནི། སྔོན་བྱོན་དམ་པ་མང་བོས་བྱིན་གྱིས་བརླབས་པའི་ཡུལ། ཐོབ་རྒྱལ་འབྲུག་ཚང་དུ་མཛེས་བྱེད་ཅེས་པ། ཆུ་མོ་ཡོས་ལོ། ཟླ་བ་7པའི་ཚེས་15འི་ཟླ་བ་ཤར་བ་དང་མཉམ་དུ། ཡབ་ཞབས་དྲུང་བསོད་ནམས་དབང་གྲགས་དང་། ཡུམ་ཚེ་བརྟན་བུ་ཁྲིད་གཉིས་ཀྱི་སྲས་སུ་བསམ་བཞིན་དུ་སྐུ་འཁྲུངས། དེའི་ཚེ་དཀར་ཕྱོགས་ཀྱི་ལྷ་རྣམས་ཀྱིས། ད་ནི་འགྲོ་བ་མགོན་དང་བཅས་སོ་ཞེས། དགའ་བའི་དབྱངས་ས་གསུམ་གང་བར་བསྒྲགས་ཤིང་། བདག་ཉིད་ཆེན་པོ་འདི་ལ་མཆོད་པའི་དོན་དུ། མཁའ་དབྱིངས་འཇའ་འོད་ཀྱིས་ཁྱབ་ཅིང་། མེ་ཏོག་གི་ཆར་བབས་པ་སོགས། ངོ་མཚར་བའི་ལྟས་བསམ་གྱིས་མི་ཁྱབ་པ་བསྟན། དཀར་ཕྱོགས་ཀྱི་ལྷ་རྣམས་ཀྱིས་ཁྲུས་གསོལ་བ་དང་ཆབས་ཅིག་པར། ཡབ་ཡུམ་གཉིས་ཀྱིས་ཀྱང་ཁྲུས་ཕུལ་ཏེ། མངལ་གྱི་དྲི་མས་གོས་པ་རྣམས་ལེགས་པར་དག་པར་བྱས་ཏེ། ཆུའི་ཆུ་ཤེལ་དྲི་མ་མེད་པ་ལྟར། སྐུ་ལུས་དཀར་ལ་དམར་བའི་མདངས་ཆགས་པ། ཞི་ཞིང་དུལ་བའི་ངང་ཚུལ་འཛུམ་མདངས་ཅན། དབུ་གདུགས་ལྟ་བུ། དཔྲལ་བའི་དབུས་ཆེ་བ། ཤངས་ཀྱི་གཟེངས་མཐོ་བ། སྙན་དུང་གཡས་འཁྱིལ་གྱི་རྣམ་པར་ཡོད་པ། སྤྱན་ཨུཏྤ་ལའི་འདབ་མ་ལྟར་མཛེས་པ། ཡན་ལག་དང་ཉིང་ལག་རྒྱས་ལ། སྐུ་སྐབས་ཕྱེ་བ་དང་། དབང་པོ་ཡོངས་སུ་གསལ་ཞིང་། འཇིག་རྟེན་ཀུན་གྱི་མིག་གི་བདུད་རྩི་ལྟ་བུར་ཞིག་བྱུང་ངོ་། བཙས་ནས་རིང་པོ་མ་ལོན་པར། བླ་མ་མཁྱེན་ཞེས་ཆོས་ཀྱི་སྒྲ་དབྱངས་བསྒྲགས་ཤིང་། ལྷ་དང་སྲུང་མས་ལུང་བསྟན་པ་ལྟར། མཚན་བསོད་ནམས་བསྟན་པའི་རྒྱལ་མཚན་ཞེས་བཏགས། དེ་ནས་ཡབ་ཡུམ་གཉིས་ཀྱིས་དཀོན་མཆོག་གི་མཆོད་པ། དགེ་འདུན་གྱི་སྡེ་ལ་བསྙེན་བཀུར། དཀར་ཕྱོགས་སྐྱོང་བའི་སྲུང་མ་རྣམས་ལ་མཆོད་གཏོར་རྒྱ་ཆེར་ཕུལ། བཙས་སྟོན་གྱི་གཉེན་དང་ཉེ་དུ་རྣམས་ཚིམ་པར་བྱས་ཤིང་། མཐུན་པའི་དངོས་པོ་དག་གིས་སྐྱེད་བསྲིངས་ཏེ། མཚོའི་ནང་གི་པདྨ་ལྟར་གྲགས་པར་གྱུར་ཏོ། དེ་ནས་བདག་ཉིད་ཆེན་པོ་འདི་ལ། དཀར་ཕྱོགས་ཀྱི་ལྷ་རྣམས་ཀྱིས་མཆོད་པའི་རྟགས་རྒྱུན་དུ་འབྱུང་བ་དང་། ཤེས་པ་ཐ་མལ་པའི་སྤྱོད་པ་ལས་ལོག་སྟེ། སྐྱིལ་ཀྲུང་བཅས་ནས་ཆོས་དང་མཐུན་པའི་གསུང་ཡང་ཡང་གནང་བ་དང་། ཆོས་སྟོན་པའི་ཕྱག་རྒྱ་མཛད་པ་སོགས་སྐུའི་རྣམ་འགྱུར་གྱིས་ཕྱོགས་དེའི་སྐྱེ་བོ་ཐམས་ཅད་རང་དབང་མེད་པར་དད་པར་གྱུར་པ་དང་། རྗེ་བློ་བཟང་ཆོས་ཀྱི་རྒྱལ་མཚན་གྱིས་བྱང་ཕྱག་མཁར་གསོལ་དཔོན་བློ་བཟང་བསྟན་འཛིན་ལ་བྲུ་ཚང་དུ་ཕེབས་པའི་བརྡ་སྟོན་པར་མཛད་པ་དང་། སྤྲུལ་པའི་སྐུ་ལ་བཅང་རྒྱུའི་སྲུང་མདུད་འདི་བཞིན་ཕུལ་བཅུག་པའི་བརྡ་མཛད་དེ། སྲུང་མདུད་གསུམ་བཞུགས་གདན་གྱི་འོག་ཏུ་འཇོག་པར་མཛད་པ་སོགས་ཀྱི་ཞབས་འབྲིང་བ་རྣམས་བྲུ་ཚང་གི་སྲས་དེ་མཆོག་གི་སྤྲུལ་སྐུ་ཡིན་པར་ཡིད་ཆེས་རྙེད་ཅིང་། ཕྱིན་ཁྱེར་དུ་སོང་ཞིང་། སྣ་ཚོགས་དབྱུག་སྐྱེས་པ་ཤིང་མོ་སྦྲུལ་གྱི་ལོ། དགུང་ལོ་3གྱི་ཐོག་གསང་སྟབས་ཀྱིས་བཀྲ་ཤིས་ལྷུན་པོར་གདན་དྲངས། རྒྱལ་མཚན་མཐོན་པོའི་གཟིམ་ཁང་དུ་ཕེབས་པའི་ཉིན། ཞབས་ཕྱི་ནང་འཁོར་མ་གཏོགས་གཞན་གྱིས་མ་ཚོར་ཡང་། ཕྱི་ནང་གི་རྟགས་རྟེན་འབྲེལ་ཁྱད་པར་ཅན་མང་དུ་བྱུང་ཞིང་། ཁྱད་པར་རྟ་དཀར་པོ་དུང་གི་མདོག་ཅན། ཁྱད་པར་དུ་འཕགས་པ་ཞིག་ཁྲིད་ནས། འདི་འབུལ་རྒྱུ་ཡིན་ཟེར། རྟ་དེ་བདེ་ཡངས་སུ་བཏགས་ཏེ། འབུལ་མི་དེ་གར་སོང་ཆ་མེད་པ་ཞིག་བྱུང་བས། དཀར་ཕྱོགས་སྐྱོང་བའི་སྲུང་མ་ཞིག་གིས་ཕུལ་བར་ངེས་པ་སོགས་ངོ་མཚར་ཡ་མཚན་ཆེ་བ་དཔག་ཏུ་མེད་པ་བྱུང་ཞིང་། གཟིམ་ཆུང་མདོ་སྦུག་རྣམས་སུ་ཕེབས་ལུགས་དང་བཞུགས་ལུགས། ཐུགས་དམ་རྟེན་རྣམས་ལ་ངོས་འཛིན། རྗེ་བློ་བཟང་ཆོས་ཀྱི་རྒྱལ་མཚན་རང་ཉིད་ཀྱིས་ཇི་ལྟར་མཛད་པ་ལྟར་མཛད་པས། ཀུན་ཡིད་ཆེས་བླ་ན་མེད་པ་ཐོབ། མི་རིང་བར་གསང་སྟབས་ཀྱིས་བྲུ་ཚང་ཉིད་དུ་ཕེབས། དེ་ནས་རྒྱལ་བ་ཐམས་ཅད་མཁྱེན་པ་ངག་དབང་བློ་བཟང་རྒྱ་མཚོར་རྒྱུ་མཚན་སྙན་ཞུ་ཕུལ་བར། སྔགས་པ་བླ་མ་དཀོན་མཆོག་རྒྱལ་མཚན་པ། རྗེ་དེ་ཉིད་ཀྱི་ཐུགས་སྲས་ཐུ་བོ་ཡིན་པ་དང་། ལུང་རྟོགས་ཀྱི་ཡོན་ཏན་གང་ས་ནས་བཟང་བ་བཅས་ཁོང་བ་ཕེབས་ནས་བརྟག་དཔྱད་བྱས་ན་ལེགས་ཞེས་ཕེབས་པར། རྡོ་རྗེ་འཛིན་པ་དཀོན་མཆོག་རྒྱལ་མཚན་ཕེབས་ཏེ། བརྟག་དཔྱད་མཛད་པས། མཆོག་སྤྲུལ་དུ་འཁྲུལ་མེད་ཀྱི་ངེས་པ་བརྟན་པོ་རྙེད་ནས། སྐུ་ཁྲུས་གསོལ་ཞིང་། སྐུ་ཚེ་རིང་དུ་གནས་པའི་རྟེན་འབྲེལ་བསྒྲིགས། དེ་ནས་རྒྱལ་བ་ཐམས་ཅད་མཁྱེན་པར། ཚུལ་འདི་ལྟར་གནང་ཞེས་ཞུས་པར། རྒྱལ་བ་ཆེན་པོས་འཕྲལ་དུ་གདན་སར། གདན་འདྲེན་ཞུ་དགོས་ཚུལ་ཕེབས་པར། སྤྲེའུ་བྱི་བ། མེ་མོ་ལུག་གི་ལོ། ཟླ་བ་10་པའི་ཚེས་13་གྱི་ཉིན། ཁྱིམ་པའི་རྟགས་རྣམས་དོར་ན། གཟའ་ངུར་སྨྲིག་དང་། པཎ་ཞྭ་གསོལ་ཏེ། སྔར་སྤྲུལ་པའི་ཆོས་སྐྱོང་གིས་ཕུལ་བའི། ཆིབས་རྟ་དུང་གི་མདོག་ཅན་དེ་ལ་ཆིབས་ནས། དྲི་ཚང་ནས་ཆིབས་བསྐྱོད་དེ། ལམ་བར་གྱི་སེར་སྐྱ་བགྲང་བ་ལས་འདས་པ་ལ། མཐོ་རིས་དང་ཐར་པའི་ས་བོན་ཐེབས་པར་མཛད་ཅིང་། རིམ་གྱིས་ཆིབས་བསྐྱོད་དེ། བཀྲ་ཤིས་ལྷུན་པོར་གཉུག་མར་གནས་པ་དང་། ཕྱོགས་འདུས་ཀྱི་དགེ་འདུན་ཁྲི་ཕྲག་བརྒལ་བས། མཆོད་པའི་བྱེ་བྲག་སྣ་ཚོགས་ཐོགས་པས་བསུས་ཏེ། ཟླ་བ་10་པའི་ཚེས་17་གྱི་ཉིན། གཟིམ་ཁང་རྒྱལ་མཚན་མཐོན་པོར་ཕེབས། དེའི་སང་ཉིན། ཚེས་18་ཀྱི་ཉིན། གཟིམ་ཆུང་ཡིད་དགའ་ཆོས་འཛིན་དུ། རྗེ་བློ་བཟང་ཆོས་ཀྱི་རྒྱལ་མཚན་གྱི་བཞུགས་ཁྲི་ལ་བཞུགས་སུ་གསོལ་ཏེ། དབང་བསྐུར། རྒྱལ་བ་ཐམས་ཅད་མཁྱེན་པའི་སྐུ་ཚབ་སོགས། འཛིན་མའི་ཁྱོན་ལ་གནས་པའི། ཆེ་དགུ་ཀུན་གྱིས་མཆོད་ནས། བཀྲ་ཤིས་ཀྱི་ཚིགས་བཅད་བརྗོད་ཅིང་མེ་ཏོག་གཏོར་ཏེ། རྒྱལ་བ་ཐམས་ཅད་མཁྱེན་པའི་སྐུས། རྗེ་བཙུན་ཐམས་ཅད་མཁྱེན་པ་བློ་བཟང་ཡེ་ཤེས་དཔལ་བཟང་པོ་ཞེས་མཚན་གསོལ་ཏོ། ཚུལ་འདི་ལ་རྗེ་རང་ཉིད་ཀྱི་ཞལ་ནས། རྒྱལ་བས་མདོ་རྒྱུད་དུ་མར། བཟང་ངན་གྱི། ལས་ཀྱི་འབྲས་བུ་ཇི་བཞིན་སྨིན་གསུངས་བཞིན། སྔོན་ནས་རྣམ་དཀར་ས་བོན་ལེགས་བཏབ་མཐུས། ཉེར་ལྟའི་ཚངས་སྤྱོད་བསྟེན་རུང་མི་ལུས་ལྗོན། ཕྱག་ན་པདྨོ་བློ་བཟང་རྒྱ་མཚོའི་སྡེ། ཐུགས་རྗེའི་མཁའ་ལ་བྱིན་རླབས་གྲུ་ཆར་རྒྱུན། ཉི་འཁྲུགས་བློ་བཟང་ཆོས་རྒྱལ་མཚན་བྱིན་དང་། ལྷན་ཅིག་ལེགས་ཕེབས་རིས་མེད་འགྲོ་ཚོགས་ལ། འདི་ཕྱི་གཏན་དུ་ཕན་བདེའི་མཆོག་སྩོལ་མཁན། བློ་བཟང་ཆོས་ཀྱི་རྒྱལ་མཚན་ཡོངས་འདུ་ཆེ། གཉིས་པར་གྱུར་ཅིག་དགོངས་པའི་ཐུགས་བརྩེ་གྱིས། ཐུབ་བསྟན་ལྷ་ཡི་དགའ་ཚལ་མཛེས་རྒྱན་བསྐྲུན། ཞེས་གསུངས་སོ། དེ་ནས་མི་རིང་བར། ཐོབ་རྒྱལ་དགའ་ལྡན་རབ་རྒྱས་ནས། རྗེའི་ཞལ་སྔ་ནས། བློ་བཟང་བསྟན་འཛིན་ཡོངས་འཛིན་དུ་སྤྱན་དྲངས་ཏེ། ཐོག་མར་ཡི་གེ་འབྲི་ཀློག་དང་ཆོས་སྤྱོད་རྣམས་ཀྱི་སྙན་སྐུལ་ཞུས་པ་ན། ཐོགས་པ་མེད་པར་མཁྱེན། དེ་ནས་སྐུ་ཚེ་འདིར་ཆོས་བསམ་པའི་ཐོག་མར་བྱང་ཆུབ་ལམ་གྱི་རིམ་པའི་བླ་མ་བརྒྱུད་པའི་གསོལ་འདེབས་ལམ་མཆོག་སྒོ་འབྱེད་གསན་ཏེ། དེ་ནི་སྐུ་ཚེ་འདིར་རྗེ་གོང་མའི་རྣམ་ཐར་ལྟར། འཇམ་མགོན་བླ་མའི་བསྟན་པ་བསྲེ་ལྷད་མེད་པར་སྐྱོང་བའི་རྟེན་འབྲེལ་དུ་ངེས་སོ། དེ་ནས་རིམ་བཞིན་རྗེ་བཙུན་བློ་བཟང་ཆོས་ཀྱི་རྒྱལ་མཚན་གྱི་གསུང་འབུམ་ཡོངས་རྫོགས་ཀྱི་ལྗགས་ལུང་གསན། དེ་ནས་རྗེ་རིན་པོ་ཆེའི་རྣམ་ཐར་ལྟར། ཐོག་མར་ཤིང་རྟ་ཆེན་པོའི་གཞུང་རྣམས་ལ་སྦྱོང་བར་མཛད་ནས། མཚན་མཚོན་གྱི་རྣམ་གཞག་རྒྱུ་འབྲས་ཀྱི་རྣམ་གཞག་ཐལ་འགྱུར་གྱི་རྣམ་གཞག་སོགས་ལ་སྦྱོང་བའི་ཚུལ་མཛད་པ་ན། ཐོགས་པ་མེད་པར་མཁྱེན་ཅིང་། སུམ་ཅུ་པ་དང་རྟགས་འཇུག་སོགས་རིག་གནས་རྣམས་ཀྱང་བརྡ་ཕུལ་བ་ཙམ་གྱིས་ཐོགས་མེད་དུ་མཁྱེན་ཏོ། དེ་ནས་སྐྱེས་རབས་ཐམས་ཅད་དུ་རབ་ཏུ་བྱུང་བའི་ཚུལ་ཁྲིམས་རྣམ་པར་དག་པ་ལ་གནས་པའི་བག་ཆགས་ཀྱི་མཐུ་བརྟས་ཏེ། རྒྱལ་བའི་བསྟན་པ་ལ་རབ་ཏུ་འབྱུང་བར་འདོད་པའི་ཐུགས་འདུན་ཤུགས་དྲག་པོ་འཁྲུངས་ཤིང་། དེ་ཡང་སྔོན་ཐུགས་བསྐྱེད་པ་ནས་བཟུང་ཡབ་སྲས་དམ་ཚིག་རྡོ་རྗེ་ལུ་གུ་རྒྱུད་དུ་འབྲེལ་བའི་རྒྱལ་བ་ཐམས་ཅད་མཁྱེན་པ་ཆེན་པོ་ཞལ་མཇལ་བར་ཤིན་ཏུ་རིགས་པར་གྱུར་ཏེ། དེ་ནས་དགུང་ལོ་8་པ་ཐུན་མོང་ཞེས་པ་ལྕགས་ཕོ་ཁྱིའི་ལོ་དབུས་ཕྱོགས་སུ་ཆིབས་བསྐྱོད་དེ། ཕོ་བྲང་ཆེན་པོ་པོ་ཏཱ་ལར་ཟླ་བ་6་པའི་ཚེས་15འི་ཉིན། ཐོག་མར་ཚོམས་ཆེན་དུ་རྒྱལ་བ་མཆོག་གི་ཞལ་མཇལ། ཡབ་སྲས་ཐུགས་ཤིན་ཏུ་མཉེས་པའི་གསུང་གླེང་མཛད། ཟླ་བ་དེའི་ཚེས་21་གི་ཉིན། གཟིམ་ཆུང་བདེ་བ་ཅན་དུ་རྒྱལ་བ་མཆོག་ལ་ཆོས་ཞུ་བའི་དབུ་བཙུགས་ཏེ། ཐོག་མར་འཇམ་དཔལ་མཚན་བརྗོད་ཕན་ཡོན་དང་བཅས་པ། གདུགས་དཀར། རྒྱལ་བ་ཚེ་དཔག་མེད་ཀྱི་མཚན་108་པ་ཚེ་མདོ་དང་། སྒྲོལ་མ་ཕྱག་འཚལ་21་གི་བསྟོད་པ། སྒྲོན་གསོལ་དང་བཅས་པ། ཕུང་པོ་གསུམ་པའི་མདོ། བཟང་སྤྱོད། བྱམས་སྨོན། སྤྱོད་འཇུག་སྨོན་ལམ། ཁམས་གསུམ་འགྲོ་བའི་བླ་མ་ཙོང་ཁ་པ་ཆེན་པོའི་གསུང་ཐོར་བུ་རྣམས་ཀྱི་ལུང་གསན། ཟླ་བ་7་པའི་ཚེས་2་ཀྱི་ཉིན། རྗེ་ཐམས་ཅད་མཁྱེན་པ་དགེ་འདུན་རྒྱ་མཚོའི་གསུང་འབུམ་ལས་གནས་བརྟན་ཕྱག་མཆོད་ཀྱི་ཆོ་གའི་ལུང་གསན། དེ་ནས་ཟླ་བ་7་པའི་ཚེས་15འི་ཉིན། གཟིམ་ཆུང་ཁམས་གསུམ་རྣམ་རྒྱལ་དུ། རྒྱལ་བ་ཐམས་ཅད་མཁྱེན་པ། ངག་དབང་བློ་བཟང་རྒྱ་མཚོ་དཔལ་བཟང་བས། མཁན་སློབ་ཟུང་འབྲེལ་མཛད་དེ། དགེ་བསྙེན་རབ་བྱུང་ཚིགས་ལྔ་མ་དགེ་ཚུལ་གྱི་སྡོམ་པ་རྣམས་ལེགས་པར་བཞེས། ཟླ་བ་བདུན་པའི་ཚེས་24ཉིན། དཔལ་རྡོ་རྗེ་འཇིགས་བྱེད་ལྷ་13མའི་དབང་གི་སྔོན་འགྲོ་སྟ་གོན་དང་། 25ལ་དབང་བཞི་རྫོགས་པར་གསན། ཟླ་བ་བརྒྱད་པའི་ཚེས་2ནས་ཐམས་ཅད་མཁྱེན་པ་དགེ་འདུན་རྒྱ་མཚོའི་གསུང་འབུམ་གྱི་ལུང་གསན་འཕྲོ་ཡི་དམ་སྒྲུབ་སྐོར་ཡོངས་རྫོགས་དང་། རྒྱ་དབོན་པོ་ལ་གནང་བའི་བླ་མའི་རྣལ་འབྱོར། བླ་མའི་རྣལ་འབྱོར་གོ་སླར་བཀོད་པ། ནི་གུ་ཆོས་དྲུག་གི་ཁྲིད། ཡེ་ཤེས་མཁའ་འགྲོའི་ཞལ་ལུང་། དེའི་ཁྲིད་མདོར་བསྡུས། གནད་དོན་གསལ་བའི་མེ་ལོང་། སྙིང་པོ་དོན་གསུམ་གྱི་ཁྲིད། མཁའ་སྤྱོད་མ་དཀར་མོའི་འཕོ་བ། མགོན་པོ་སྙིང་ཞུགས་ཀྱི་འཕོ་བ། ལྟ་ཁྲིད་ཐར་འདོད་འཇུག་ངོགས། ལྟ་ཁྲིད་སྙིང་གི་མུན་སེལ། བསམ་འགྲུབ་དཔལ་བཟང་ལ་གནང་བའི་ལྟ་ཁྲིད། རི་ཁྲོད་པ་བསམ་གཏན་ལ་གནང་བའི་ལྟ་ཁྲིད་ཚིགས་བཅད་མ། བྱང་སེམས་ཆེན་མོ་དཔལ་ལྡན་ནོར་འཛིན་སྒྲོལ་མ་ལ་གནང་བའི་ལྟ་ཁྲིད། རྡོ་རྗེ་རྒྱལ་མཚན་ལ་གནང་བའི་གསང་བ་འདུས་པའི་བཀའ་གནད། ཀུན་དགའ་དཔལ་མོ་ལ་གནང་བའི་བྱང་ཆུབ་སེམས་ཀྱི་སྒོམ་ཚུལ། རྒྱ་མཚོའི་དཔོན་གྱི་ངོར་གནང་བའི་ཚེམ་བུ་ལུགས་ཀྱི་དམར་ཁྲིད་ཚིགས་བཅད་མ། གཅོད་ཀྱི་རྩ་ཚིག་མདོར་བསྡུས་རྣམས་ཀྱི་ལུང་གསན། ཚེས་4ནས་ཚེ་དཔག་མེད་དཀར་པོ། ཚངས་གདོང་ནགས་ཀྱི་སྒྲོལ་མ། འཇམ་དཔལ་ཨ་ར་པ་ཙ་ན། ཐུགས་རྗེ་ཆེན་པོ། ཁ་སར་པ་ཎི། ཕྱག་རྡོར་འབྱུང་འདུལ། ཡེ་ཤེས་ཁྱུང་ཁྲ། རྟ་མགྲིན་ཡང་གསང་། ཡེ་ཤེས་མགོན་པོ་ཕྱག་དྲུག་པ། གྲུབ་རྒྱལ་ལུགས་ཀྱི་ཚེ་དཔག་མེད། ལས་གཤིན། སྒྲོལ་དཀར་རྣམས་ཀྱི་རྗེས་གནང་དང་། རྒྱལ་བ་ཐམས་ཅད་མཁྱེན་པ་ངག་དབང་བློ་བཟང་རྒྱ་མཚོ་དཔལ་བཟང་པོ་ཉིད་ཀྱི་གསུང་འབུམ་ཐོར་བུའི་གྲས་དུ་མའི་ལུང་གསན། གཞན་ཡང་། མདོ་སྔགས་ཀྱི་ནང་ཚན། དཔུང་སྐོང་ཕྱག་རྒྱ་བ། འཆི་མེད་རྔ་སྒྲའི་གཟུངས། རྒྱལ་མཚན་རྩེ་མོའི་དཔུང་རྒྱན། འཇའ་ཁ་ཡེ་ཤེས། སྟོབས་པོ་ཆེ། གཙུག་ཏོར་འབར་བ། གཙུག་ཏོར་རྣམ་རྒྱལ། འོད་ཟེར་ཅན། གཟའ་ཡུམ། ཕྱོགས་ཀྱི་མུན་སེལ། བཀྲ་ཤིས་བརྩེགས་པ། ཚོང་དཔོན། བཀའ་བཀོད་དང་བཟང་པོ་གཉིས་ལ་གནང་བའི་ཤིས་བརྗོད། རྡོ་རྗེ་རྣམ་འཇོམས་ཀྱི་གཟུངས། མདོ་སྡུད་པ། སྒྲོལ་མའི་ཞུ་བ། ཆོས་རིན་ཆེན་ཟླ་བའི་ཞུ་བ། ཆུ་སྡེ་ལྔ། ཡངས་པའི་གྲོང་ཁྱེར་དུ་འཇུག་པའི་མདོ་རྣམས་དང་། ཅོ་སྟོད་སུམ་ཅུ་བ། དཔལ་ལྡན་ས་གསུམ་མ། རྣམ་དག་གངས་རི་མ། དཔལ་ལྡན་ཡོན་ཚོགས་མ་སོགས་ཀྱི་ལུང་རྣམས་གསན། དེ་ནས་རྣམ་ཐར་དད་པའི་འཇུག་ངོགས་ནས་དབུ་ཚིག་ཙམ་ཞིག་མཛད། དེ་ནས་རྒྱལ་བ་ཐམས་ཅད་མཁྱེན་པ་ཆེན་པོས། རེ་ཞིག་གཞུང་ལུགས་རྣམས་ལ་སྦྱོང་བ་མཐར་ཕྱིན་པ་མཛད་དགོས་པ་སོགས་ཀྱི་ཞལ་ཏ་ལེགས་པར་གནང་། རྗེ་འདི་བས་ཀྱང་རྒྱལ་དབང་མཆོག་ལ་ཞབས་པད་བསྐལ་བརྒྱར་བརྟན་པ་དང་། མདོ་སྔགས་ཡོངས་རྫོགས་ཀྱི་ཆོས་ཀྱི་བདུད་རྩི་བྱས་ཆོག་པ་དགོས་ཞེས་ཞུས་ཏེ། གཙང་ཕྱོགས་སུ་ཆིབས་ཁ་བསྐྱོད། དེ་ནས་བཀྲ་ཤིས་ལྷུན་པོར་ཕེབས་ནས་རེ་ཞིག་སྐུ་མཚམས་མཛད། ལོ་དེའི་ཟླ་བ་11པའི་ཚེས་5ཉིན། འདུས་པ་རྒྱ་མཚོའི་ཚོགས་ཀྱིས་སྤྱན་དྲངས་ཏེ། ཐམས་ཅད་མཁྱེན་པ་དགེ་འདུན་གྲུབ་ནས་བཟུང་། རྗེ་བཙུན་བློ་བཟང་ཆོས་ཀྱི་རྒྱལ་མཚན་གྱི་བར། འཇམ་མགོན་བསྟན་པའི་སྲོག་ཤིང་། མཛེས་པའི་དམ་པ་བར་མ་ཆད་པའི་ཆོས་ཀྱི་འཁོར་ལོ་བསྐོར་བའི་ཁྲི་ལ་ཞབས་སེན་བཀོད་དེ། ལྷ་དང་བཅས་པའི་འགྲོ་བ་མ་ལུས་དབུ་ཞུམ་པར་མཛད་དོ། ཚུལ་འདི་ལ་རྗེ་རང་ཉིད་ཀྱི་ཞལ་ནས། གདོད་ནས་བསོད་ནམས་བརྒྱ་ཡིས་ཉེར་བསྒྲུབས་རྟེན། དལ་འབྱོར་ཡོངས་འདུས་གཏན་བདེའི་མཆོག་སྟེར་བ། ཚེ་འདིའི་ཕུན་ཚོགས་སྒྲུབ་པའི་བ་མོ་ཡིས། མ་བཅོམ་ངེས་ལེགས་འབྲས་བུ་སྨིན་རེ་ནས། མཆོག་གསུམ་ངོ་བོ་རྗེ་བཙུན་པད་དཀར་འཛིན། ཐམས་ཅད་མཁྱེན་པ་བློ་བཟང་རྒྱ་མཚོའི་སྡེར། གུས་པས་བཏུད་དེ་ཚངས་སྤྱོད་བརྟུལ་ཞུགས་བླངས། མགོན་དེའི་སྤྱན་སྔར་ཇི་ལྟར་ཁས་བླངས་པའི། བསླབ་གཞི་ཕྲ་རགས་བཅས་པའི་མཚམས་ལ་ཡང་། ཉེས་པའི་སྐྱོན་གྱིས་ནམ་ཡང་མ་གོས་པར། བྱའོ་སྙམ་པའི་བློ་དཔུང་ཡང་དག་བསྐྱེད། མཆོག་གསུམ་ངོ་བོ་ཐམས་ཅད་མཁྱེན་པ་ཡི། ཐུགས་རྗེའི་གཟི་དང་བཅོམ་ལྡན་སྣང་མཐའི་མགོན། བཤེས་གཉེན་ཚུལ་བཟུང་བློ་བཟང་ཆོས་རྒྱན་གྱི། མཚན་གྱི་བྱིན་རླབས་བཟང་པོ་ཉེར་ཞུགས་མཐུས། འདུས་ལྡན་རྒྱ་མཚོའི་ཚོགས་ཀྱི་དབུས་ཉིད་དུ། སྤྱན་རས་གཟིགས་དབང་ཐམས་ཅད་མཁྱེན་པ་ཡི། ཆོས་ཀྱི་ཁྲི་ལ་ཅི་དགར་སྤྱོད་ཅིག་ཅེས། མང་བས་བཀུར་བའི་མི་རྗེ་ཇི་བཞིན་དུ། འདུས་ཚོགས་སྦྱིན་བདག་བཅས་པས་མངའ་གསོལ་མཛད་ཅེས་གསུངས་སོ། དེ་སྐབས་ཆོས་གྲྭ་ཆེན་པོར་འགྲིམ་པའི་ནད་བྱུང་བར། དབུས་ནས་བྱང་ཆུབ་ཆེན་པོའི་ཕོ་བྲང་དུ་འགྲིམ་ཡུལ་ལ་ཕེབས། བྱང་ཆེན་དུ་བཞུགས་རིང་མདོ་སྡུད་པ། འཇམ་དཔལ་མཚན་བརྗོད། བྱང་ཆུབ་ལམ་གྱི་སྒྲོན་མ། རྗེ་བཙུན་ཆོས་ཀྱི་རྒྱལ་པོ་ཙོང་ཁ་བ་ཆེན་པོའི་གསུང་བདུན་ལེགས་མ། བླ་མ་50་པ། བློ་སྦྱོང་མཚོན་ཆ་འཁོར་ལོ། རྨ་བྱ་དུག་འཇོམས། རྗེ་བཙུན་བྱམས་པའི་བསྟོད་པ་ཚངས་སྤྱོད་མ། རྗེ་བཙུན་འཇམ་དབྱངས་ཀྱི་བསྟོད་པ་བསྟོད་སྤྲིན་རྒྱ་མཚོ་སོགས་བསྟོད་ཆེན་བཞི། གཞན་ཡང་ཆོས་གྲྭ་ཆེན་པོར་འདོན་སྲོལ་ཡོད་པའི་ཆོས་སྤྱོད་ཀྱི་སྐོར་སོགས་ལྗགས་འཛིན་མཛད་དེ་རྒྱུན་དུ་ཞལ་འདོན་དུ་མཛད། ཞིང་ཆེན་དུ་བཞུགས་རིང་ཐུགས་དམ་ཤིན་ཏུ་འཕེལ་བས་ནུབ་གཅིག་མནལ་ལམ་དུ་དཔལ་རྡོ་རྗེ་འཇིགས་བྱེད་ཞལ་ཕྱག་ཡོངས་སུ་རྫོགས་པ། ཞབས་འོག་ན་སྲོག་ཆགས་མེད་པ་ཞིག་དང་། ཆེ་རྒྱུད་ལ་མ་ཧེ་མེད་པ་ཞིག་དང་། དཔལ་ལྡན་ལྷ་མོ་བྲིས་མེད་པ་སོགས་ཆོས་སྐྱོང་བའི་སྲུང་མ་དུ་མ་མངོན་སུམ་དུ་གཟིགས་པ་ལྟ་བུའི་སྣང་བ་དང་། ཁྱད་པར་རྡོ་རྗེ་འཇིགས་བྱེད་ལ་ཕར་བཀའ་བསྒོ་བྱེད་པ་ཞིག་རྨིས་གསུངས་ཏེ། དོན་དུ་དེ་སྐབས་ལྷག་པའི་ལྷ་དང་སྲུང་མ་མང་པོ་ཞལ་གཟིགས་པ་ཡིན་ཞེས། པཎ་ཆེན་ཐམས་ཅད་མཁྱེན་པ་ཆེན་པོ་བློ་བཟང་དཔལ་ལྡན་ཡེ་ཤེས་དེ་ཉིད་གསུང་ངོ་། དེའི་ཚེ་རི་ཁྲོད་པ་རྣམས་ལ་ཆོས་ཀྱི་བདུད་རྩི་ཡང་ཁ་ཡར་བསྩལ་ཞིང་། འགྲུམ་ཐག་ཆོད་ནས་བཀྲ་ཤིས་ལྷུན་པོར་ཆིབས་ཁ་བསྐྱོད། སྔགས་ཁང་དུ་གདན་དྲངས་ཏེ། སྒྱུ་འཕྲུལ་བཞུགས་པའི་དགེ་བའི་བཤེས་གཉེན་རྣམས་ལ་ཆོས་ཀྱི་བདུད་རྩི་བསྩལ། དེ་ནས་དགུང་ལོ་10་ཕེབས་པ་ཆུ་བྱི་ཟླ་བ་5་པའི་ཚེས་5་འི་ནུབ། མནལ་ལམ་དུ་ཐེག་པ་ཆེན་པོའི་དམ་པའི་ཆོས་དཀོན་མཆོག་བརྩེགས་པ་ཡོངས་སུ་རྫོགས་པ་ཐུགས་ལ་བཟུང་ནས་བསྐྱར་བས། སློབ་དཔོན་རིན་པོ་ཆེ་བློ་བཟང་བསྟན་འཛིན་ཤིན་ཏུ་དགྱེས་ནས། རྗེ་རང་ཉིད་ལ་ཕྱག་མཛད་པའི་སྣང་བ་བྱུང་ཞིང་། ཚེས་8་ཀྱི་ཉིན་རྩོམ་པའི་ཚིག་དོན་འགའ་ཡར་ཐུགས་ཡིད་དུ་འཆར་བའང་བྱུང་བར། ཨོམ་སོར་དུ། དུས་གསུམ་རྒྱལ་བ་ཀུན་གྱི་མཆོག། ཐམས་ཅད་མཁྱེན་པས་རྗེས་སུ་བཟུང་། གུས་པ་ཆེན་པོས་སྙིང་ནས་བཏུད། ཅེས་པ་དང་། སླར་ཡང་། འདོད་ཁམས་དབང་ཕྱུག་རེ་མ་ཏི་སོགས་ཀྱིས། དངོས་བཤམས་ཡིད་ཀྱི་སྤྲུལ་པའི་མཆོད་སྤྲིན་འདི། མྱུར་དུ་བཞེས་ལ་རྣལ་འབྱོར་འཁོར་བཅས་ཀྱི། འགལ་རྐྱེན་ཀུན་སོལ་མཐུན་རྐྱེན་མ་ལུས་སྒྲུབས། དེང་འདིར་ཡིད་ལ་བསམ་པར་གྱུར་པ་རྣམས། འགག་མེད་ཡིད་བཞིན་འགྲུབ་པར་མཛད་དུ་གསོལ། ཞེས་པ་དང་། ཡང་ཚེས་6་གི་ནུབ་མོ་མནལ་ལམ་དུ། ནམ་མཁའ་ལ་འཇའ་བཀུག་སྟེ་ཤར་བ། དེ་སྒོར་མོར་སོང་བའི་དཀྱིལ་ན། རྗེ་བཙུན་འཇམ་པའི་དབྱངས་དམར་སེར་བཞུགས་པའི་ཐུགས་ཀ་ནས་འོད་ཟེར་འཕྲོས་པ། རྗེ་བཙུན་བླ་མ་རང་ཉིད་ཀྱི་ཐུགས་ཀར་ཐིམ་པ་དང་། ཐོ་རངས་པཎ་ཆེན་ཐམས་ཅད་མཁྱེན་པ་རྗེ་བཙུན་བློ་བཟང་ཆོས་ཀྱི་རྒྱལ་མཚན་གྱི་སྐུ་གདུང་ལ་འཕན་ཕྱེ་ཕུར་སོགས་ཕུལ་ཏེ་མཆོད་པ་མཛད་པའི་སྣང་བའང་བྱུང་། སངས་རྒྱས་ཆོས་ཀྱི་འཁོར་ལོ་བསྐོར། སེམས་ཅན་ཐམས་ཅད་རྟག་ཏུ་བདེ། དགོས་འདོད་ཐམས་ཅད་ཆར་དུ་ཕབ། མཐར་ཐུག་སངས་རྒྱས་འགྲུབ་པར་ཤོག་ཅེས་དང་། རྗེ་བཙུན་ཆོས་ཀྱི་རྒྱལ་པོ་དཔལ་བཟང་པོས། བཤད་སྒྲུབ་བསྟན་པའི་བྱ་བ་ལེགས་ཚོགས་རྣམས། ཡར་ངོའི་ཟླ་ལྟར་འཕེལ་ཞིང་རྒྱས་པ་དང་། མཆོག་དང་ཐུན་མོང་དངོས་གྲུབ་ཀུན་ཏུ་སྩོལ། ཞེས་པ་རྣམས་ཐོགས་མེད་དུ་གསུངས། དེ་ནས་ས་ཆེན་པོའི་ཁྱོན་མཐའ་དག་ནས་འདུས་པའི་དད་ལྡན་སེར་སྐྱ་བགྲང་བ་ལས་འདས་པ་དག་ལ་ཞལ་གྱི་དཀྱིལ་འཁོར་སྟོན་པ་དང་། གསུང་གི་བདུད་རྩི་སྩོལ་བ་དང་། དད་པས་ཕུལ་བའི་དངོས་པོ་རྣམས་བཞེས་ཏེ། ཉིན་རེ་བཞིན་འགྲོ་བ་བགྲང་བ་ལས་འདས་པར་མཐོ་རིས་དང་ཐར་པའི་ས་བོན་འདེབས་པར་མཛད་དོ། དེ་ནས་ཚད་མ་རྣམ་འགྲེལ་ལ་སྦྱོང་བར་བཞེད་དེ། འཇམ་དབྱངས་དགེ་འདུན་བློ་བཟང་གིས་མཛད་པའི་རྣམ་འགྲེལ་གྱི་ཡིག་ཆ་ཡོངས་རྫོགས་ཐུགས་ལ་བཟུང་སྟེ། སྐལ་བཟང་འཆམ་ར་ཆེན་པོར་འདུས་པ་རྒྱ་མཚོ་དང་ལྷན་ཅིག་རིགས་ལུང་ལ་རྟག་པར་ཕེབས་ཏེ། འཇམ་མགོན་བླ་མའི་རྣམ་ཐར་སྐྱོང་བར་མཛད་དོ། བར་སྐབས་སུ་ཞིང་རྒྱུད་རྒྱལ་པོ་འཁོར་བཅས་དད་པ་ཆེན་པོས་འདུས་པར་སོ་སོའི་བསྙེན་བཀུར་རྣམས་ཞུས་ཤིང་། རྒྱལ་པོ་འཁོར་བཅས་ལ་ལམ་རིམ་ཚིགས་བཅད་མ། ལམ་རིམ་དམར་ཁྲིད། སྨན་བླའི་མདོ་ཆོག་ལམ་རིམ་ཆུང་བ་སོགས་དང་། སྲས་བགྲེས་པར་ཐུབ་དབང་ཞལ་པད་མ་སོགས་རང་རང་གི་འདོད་པ་དང་བསྟུན་པའི་ཆོས་ཀྱི་བདུད་རྩི་སྩལ། དེ་ཚེ་འདུས་པ་རྒྱ་མཚོའི་ཚོགས་ལ་ཡང་ཚད་མ་རྣམ་འགྲེལ་གྱི་དབུ་ནས་རིམ་གྱིས་གནང་བའི་འགོ་ཚུགས། ཚད་མ་རྣམ་འགྲེལ་ལ་ཐུགས་རབ་ཐོགས་པ་མེད་པར་རྒྱས་པའི་ཚུལ་བཞེས་ཏེ། ཐམས་ཅད་མཁྱེན་པ་དགེ་འདུན་གྲུབ་ཀྱིས་མཛད་པའི་སྤྱི་དོན་རིགས་རྒྱན་ཡོངས་རྫོགས་ཐུགས་ལ་བཟུང་། གཞན་ཡང་ཚད་མ་རྣམ་འགྲེལ་གྱི་དྲུག་ཀ་འཇམ་དབྱངས་སྨོན་ལམ་དཔལ་བ་ལེགས་པའི་བློ་གྲོས་ཀྱིས་མཛད་པའི་སྨོན་དྲུག་ཀ་ཏུ་གྲགས་པ་དང་། ཐམས་ཅད་མཁྱེན་པ་དགེ་འདུན་གྲུབ་ཀྱིས་མཛད་པའི་རྣམ་འགྲེལ་གྱི་དྲུག་ཀ་ནས་ཐོག་ཤས་ཐུགས་ལ་བཟུང་སྟེ། ཞག་འགའ་རིགས་ལུང་ཆོས་སྤྱོད་ལ་ཕེབས་ནས་བགྲོ་གླེང་རྩོམ་པར་མཛད། དེ་ཡང་སྤྱི་དོན་རིགས་རྒྱན་འདི་ཐམས་ཅད་མཁྱེན་པ་དགེ་འདུན་གྲུབ་ཀྱིས་རྗེ་བཙུན་བླ་མ་ཙོང་ཁ་པ་ཆེན་པོ་བཀྲ་ཤིས་ལྡོང་ཁར་ཕེབས་པའི་ཚེ། ཚད་མ་རྣམ་ངེས་ཀྱི་སྐོར་ལ་རྟོག་དཔྱོད་བྱས་པའི་ཟིན་བྲིས་དང་། རི་བོ་དགེ་ལྡན་དུ་རྒྱལ་ཚབ་ཐམས་ཅད་མཁྱེན་པ་ལ་ཚད་མའི་སྐོར་ལ་ཞིབ་དཔྱད་བྱས་པ་རྣམས་ལ་གཞི་མཛད་ནས། གཞུང་གསར་རྩོམ་གནང་བ་ཡིན་འདུག་པ་དང་། ཐམས་ཅད་མཁྱེན་པ་དགེ་འདུན་རྒྱ་མཚོས་ཀྱང་ ཆོས་གྲྭ་ཆེན་པོ་འདིར་ཚད་མ་རྣམ་འགྲེལ་གྱི་གཞུང་ལ་གསན་སྦྱོང་གནང་བའི་སྐབས། སྤྱི་དོན་རིགས་རྒྱན་དང་། སྨོན་གྲུ་ཀ་གཉིས་ལ་ཞིབ་ཏུ་གཟིགས་ཤིང་། ཁྱད་པར་སྨོན་གྲུ་ཀ་ལ་ཐུགས་ཡིད་འཕྲོག་པར་བྱུང་ནས། ཕལ་ཆེར་ཐུགས་ལ་བཟུང་སྟེ། ངའི་ཚད་མའི་སློབ་དཔོན་འདི་ཡིན་གསུང་བའི་བསྔགས་བརྗོད་ཀྱང་མཛད་པ་བྱུང་འདུག་ཅིང་། ཆོས་གྲྭ་ཆེན་པོ་འདིར་བསྡུས་ཚུལ་གཙོ་བོར་མཛད་པའི་རྒྱུ་མཚན་དང་། བཀའ་གདམས་གླེགས་བམ་ལས། རྒྱལ་མཚན་སྟོད་ལ་ཆོས་གྲྭ་འོང་། ཆོས་རྗེ་དྷརྨ་ཀིརྟི་ཡིས། ཆོས་ཀྱི་རྒྱལ་མཚན་ལེགས་པར་འཛུགས་ཞེས་དང་། ཐམས་ཅད་མཁྱེན་པ་དགེ་འདུན་གྲུབ་དགེ་འཕེལ་དུ་བཞུགས་སྐབས་མནལ་ལམ་དུ། བཀྲ་ཤིས་ལྷུན་པོའི་རྒྱབ་རིའི་རྩེ་རྣམ་པ་ནས། རྗེ་བཙུན་ཙོང་ཁ་བ་ཆེན་པོས་དགེ་འདུན་གྲུབ་ཅེས་འབོད་པར་མཛད་ནས། ས་ཕྱོགས་འདིར་ཚད་མ་རྣམ་འགྲེལ་གྱི་བསྟན་པ་རྒྱས་པར་གྱུར་པ་ཡིན་ཞེས་ལུང་བསྟན་གསུངས་པ་བཞིན། ཐམས་ཅད་མཁྱེན་པ་དགེ་འདུན་གྲུབ་ཀྱིས་ཆོས་གྲྭ་འདིར་བར་སྐབས་ཤིག་ལྷ་ཕྱག་གི་འགྲེལ་བ་སོགས་རྒྱ་གཞུང་། ཊིཀ་ཆེན་རིགས་པའི་རྒྱ་མཚོ་སོགས་བོད་གཞུང་འགའ་ཞིག་ལ་གཞི་མཛད་ནས་སྒྲུབ་བྱེད་གནང་བས་ཐམས་ཅད་ཐུགས་འཕྲོག་སྟེ། མཁས་པ་དྲི་མེད་བཤེས་གཉེན་སོགས་ཞལ་སློབ་ཆེ་བ་རྣམས་ཀྱིས་ཟིན་བྲིས་ཀྱང་མཛད་འདུག། གཞན་ཡང་རྗེ་བདག་ཉིད་ཆེན་པོས། ལོག་སྨྲ་ཚར་གཅོད་ཕྱོགས་གླང་གྲགས་པ་ལས། ལེགས་པར་འོངས་པའི་རིགས་ལམ་བདུད་རྩིའི་ཆུས། བློ་མིག་དྲི་མ་ཡང་ཡང་མ་བཀྲུས་ན། ཤིན་ཏུ་ཟབ་གནད་མཐོང་བ་སྨོས་ཅི་དགོས། རིགས་པའི་ལུང་དོན་ལ་ཡང་དཔྱོད་པ་ན། ཕལ་ཆེར་ལོག་པར་རྟོག་པ་འཕེལ་འགྱུར་ཞིང་། གལ་ཏེ་ཡང་དག་དམ་བཅའ་ཙམ་ཞིག་གིས། ངེས་པ་རྙེད་ཅིང་སྒྲུབ་དང་སུན་འབྱིན་གྱི། ཚད་མའི་སྟོབས་ཀྱིས་ཐེ་ཚོམ་མ་ཆོད་ཕྱིར། འདམ་ལ་བཏབ་པའི་ཕུར་བ་བཞིན་འགྱུར་བས། ཡང་དག་བག་ཆགས་བརྟན་པོ་འཇོག་མི་ནུས། ཞེས་གསུངས་པ་ལྟར། ལྟ་སྤྱོད་གང་ལ་ཡང་རིགས་ལམ་ནས་དྲངས་པའི་བསྒོམ་བྱའི་དོན་ལ་ངེས་པ་མ་རྙེད་ན། འཁྲུལ་མེད་ཀྱི་ལམ་ལ་འཇུག་དཀའ་བར་གཟིགས་ཤིང་། ཤེས་རབ་དང་དོན་གཉེར་ཅན་རྣམས་དཔེ་ཆ་འདི་བའི་དཀའ་ཚེགས་ལ་བལྟས་ན། ཕན་པ་ཆེན་པོ་ཡོང་དགོངས་ཏེ། ཐོག་མར་སྤྱི་དོན་རིགས་རྒྱན་དང་། དེ་ནས་རིམ་བཞིན་འདུལ་བ་མདོ་རྩ་བ། མཛོད་རྩ། རྣམ་འགྲེལ་རྩ་བ། འགྲེལ་བ་དོན་གསལ། འཇུག་པ་རྣམ་པར་བཀོད་པ་མཛད། གཞན་ཡང་དོན་གཉེར་ཅན་མང་བོར་ལུང་དང་རྗེས་གནང་སོགས་མཐའ་ཡས་པའི་རིམ་པར་གནང་ཞིང་། དད་རྫས་རྣམས་ཆུད་མི་ཟ་བའི་ཕྱིར། སྐུ་གསུང་ཐུགས་རྟེན་མཐའ་ཡས་པ་བཞེངས་ཤིང་། དེ་དག་གི་བཞུགས་གནས་ལྷ་ཁང་མང་བོརའང་གསར་སྐྲུན་མཛད་དེ། བསྟན་རྒྱུད་ལ་དགོངས་ནས་སྐུ་གསུང་ཐུགས་རྟེན་གསར་བཞེངས་རྣམས་ཆོས་སྲུང་ལ་གཉེར་གཏད་ཀྱི་འཕྲིན་བཅོལ་མཛད་པ་ནི། ཨོཾ་ས་མ་ཡ་ཏི་ཁྱ། དུས་གསུམ་རྒྱལ་བའི་ཡབ་གཅིག་འཇམ་པའི་དབྱངས། སྙིགས་དུས་འདུལ་དཀའ་མཐའ་དག་འདུལ་བའི་ཕྱིར། གཏུམ་དྲག་རྔམ་པའི་སྐུར་སྟོན་ལྷག་པའི་ལྷར། བསྟན་ནས་མྱུར་དུ་གཏད་པའི་དམ་ཚིག་བརྗོད། མཐུ་ལྡན་མྱུར་མཛད་མགོན་པོ་ཕྱག་དྲུག་པ། ཡབ་ཡུམ་གནོད་སྦྱིན་བཀའ་ཉན་འཁོར་བཞི་དང་། ལེགས་ཉེས་ཤན་འབྱེད་ཆོས་ཀྱི་རྒྱལ་པོ་དང་། བཙན་མིན་དགྲ་དང་ཕོ་རྒྱུད་མོ་རྒྱུད་སོགས། བསྟན་དགྲ་ཚར་གཅོད་དཔལ་ལྡན་རེ་མ་ཏི། གུར་མགོན་མ་ཧཱ་ཀཱ་ལ་ཕྱག་བཞི་པ། གཏུམ་དྲག་རྡོ་རྗེ་ནག་པོ་ཡབ་ཡུམ་དང་། སྒྲོལ་ལྗང་སྲོག་བདག་དམར་པོ་འཁོར་བཅས་ལ། བཀྲ་ཤིས་ལྷུན་གྱིས་གྲུབ་པའི་ཆོས་གྲྭ་ཆེར། ལྷག་བསམ་དག་པས་གསར་དུ་བསྐྲུན་པ་ཡི། རྟེན་གསུམ་མཆོད་རྫས་ཇི་སྙེད་མཆིས་པ་རྣམས། མྱུར་དུ་གཏད་དོ་དབྱེར་མེད་ཞལ་ར་མཛོད། གལ་ཏེ་འདི་དག་མཐུ་ཡིས་འཕྲོག་པའམ། མཇལ་བའི་སྐུ་སོགས་བསམ་སྦྱོར་ལོག་པ་ཡིས། རྡུལ་ཕྲན་ཙམ་ཡང་གཞན་དུ་ཁྱེར་བྱེད་ན། སྐད་ཅིག་དེ་ལ་དྲག་པོའི་ཚར་གཅོད་མཛོད། གཞན་ཡང་ཕན་བདེའི་འབྱུང་གནས་ཆོས་གྲྭ་ཆེ། གཙུག་ལག་ཁང་དང་དགེ་འདུན་ཆོས་འབངས་ལ། ཆེ་བའི་སྙིང་ཁྲག་ཞལ་དུ་རབ་དྲངས་ནས། བདེ་ཆེན་གོ་འཕང་ཐོབ་པའི་ཕྲིན་ལས་མཛོད། ཤུགས་དྲག་དད་པས་མཆོད་ཅིང་བསྙེན་བཀུར་བས། མཐའ་དག་སྐྱེ་དགུ་ཚེ་རིང་འབྱོར་ལྡན་ཞིང་། མཐར་ཐུག་སྐུ་གསུམ་གོ་འཕང་མྱུར་ཐོབ་ནས། ཕྱོགས་འདིར་བཤད་སྒྲུབ་མངའ་ཐང་འཕེལ་གྱུར་ཅིག་ཅེས་སོ། རྗེ་འདི་པ་ནི་སྔོན་བསྐལ་པ་བགྲང་བ་ལས་འདས་པ་ནས་ཐུགས་བསྐྱེད་དེ། ཞིང་འདིར་ཐུབ་པའི་བསྟན་པ་སྤེལ་བའི་སླད་དུ་བསམ་བཞིན་དུ་བྱོན་པ་ཡིན་པ་དང་། ཐ་མལ་པ་རྣམས་ཀྱི་སྣང་ངོར་ཡང་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཉིད་ཐུགས་དམ་གྱི་མཐིལ་དུ་མཛད་དེ། སྤྱིར་འགྲོ་བ་མཐའ་དག་དང་། ཁྱད་པར་བྱང་ཕྱོགས་གངས་རིའི་ཁྲོད་ཀྱི་འགྲོ་བ་རྣམས་ལ། ཡུལ་ཕྱོགས་དང་གྲུབ་མཐའི་ཕྱོགས་ལྷུང་གང་ཡང་མེད་པར། ཐམས་ཅད་བྱམས་བརྩེས་སྐྱོང་བར་མཛད་པས། མཆོག་དམན་བར་མ་ཐམས་ཅད་ཀྱིས་བསྙེན་བཀུར་བའི་ཞིང་མཆོག་ཏུ་བཟུང་སྟེ། རང་རང་གི་གཅེས་པའི་ནོར་རྣམས་རྗེ་འདིའི་ཕྱག་ཏུ་འབུལ་ཅི་ཐུབ་བྱས་པས། ཟང་ཟིང་གི་ཡོ་བྱད་མཐའ་ཡས་པ་བྱུང་བ་དེ་དག་ཐམས་ཅད་སྐུ་གསུང་ཐུགས་རྟེན་གསར་བཞེངས་དང་། རིས་སུ་མ་ཆད་པའི་དགེ་འདུན་གྱི་སྡེ་མཐའ་དག་ལ་བསྙེན་བཀུར་ནར་མ་མཛད་ཅིང་། དེ་ཐམས་ཅད་ཀྱང་བསྔོ་བའི་རྒྱས་ཐེབས་པར་མཛད་དེ། དེའི་ཚེ་བསྔོ་བའི་ཚིགས་བཅད་ཀྱང་འདི་ལྟར། ན་མོ་གུ་རུ་བུདྡྷ་བོ་དྷི་ས་ཏྭ་ཡ། གསེར་ལྗོངས་གཙོ་མོའི་ལྷུན་པོ་རྣམ་མང་ཁྲིའི། བཏབ་པ་ཇི་བཞིན་མཚན་དཔེའི་དཔལ་འབར་བ། ཤཱཀྱའི་ཏོག་སོགས་རྒྱལ་བ་སྲས་བཅས་ལ། ཕྱག་འཚལ་ཡིད་སྨོན་འགྲུབ་པའི་གྲོགས་མཛོད་ཅིག། བདག་གིས་སྐུ་གསུང་ཐུགས་རྟེན་བཞེངས་མཆོད་དང་། དགེ་འདུན་བསྙེན་བཀུར་དབུལ་ཕོངས་ཚིམ་བྱས་སོགས། དགེ་བ་འདི་དག་གིས་མཚོན་བདག་གཞན་གྱི། སྔོན་ནས་ད་ལྟའི་བར་བསྒྲུབས་དགེ་ཚོགས་མཐུས། འབྲུ་ཀུན་སྐྱེ་ལ་ས་བཞིན་ཡིད་ཅན་ལ། ཕན་བདེ་བླ་མེད་སྟེར་ལ་མེད་མི་རུང་། ཐུབ་པའི་བསྟན་པ་ལུང་རྟོགས་ཉི་འོད་ཀྱིས། འཆི་མེད་ལམ་བཞིན་ཕྱོགས་ཀུན་ཁྱབ་གྱུར་ཅིག། འཇིག་རྟེན་ཁམས་སུ་མི་འདོད་སྐྱེ་བའི་གཞི། ཕན་ཚུན་རྩོད་སོགས་མི་དགེའི་ཚོགས་ཞི་ཞིང་། རྫོགས་ལྡན་གསར་དུ་བཞད་པའི་དགའ་སྟོན་ལ། འགྲོ་ཀུན་གཏན་དུ་སྤྱོད་པ་ཉིད་གྱུར་ཅིག། གྲངས་མེད་བགྲོད་ཅིང་བཟོད་པའི་ལམ་ཆེན་བཞིན། སྡུག་བསྔལ་གྱིས་མནར་འགྲོ་ཚོགས་སྒྲོལ་བའི་ཁུར། ཅི་ཡང་བཟོད་པའི་བྱང་ཆུབ་སེམས་མཆོག་དང་། ནམ་ཡང་འབྲལ་བ་མེད་པ་ཉིད་གྱུར་ཅིག། ཐུབ་པས་འགྲོ་ཀུན་དོན་ཆེད་གྲངས་མེད་པའི། བསྐལ་པ་གསུམ་དུ་སྐུ་ལུས་ལོངས་སྤྱོད་སོགས། བཏང་བས་ཚོགས་གཉིས་ཡོངས་རྫོགས་བྱང་ཆུབ་བརྙེས། བདག་གི་སྤྱོད་པ་ཡང་དེ་དང་མཚུངས་པར་ཤོག། ཇི་ལྟར་སྨོན་བཞིན་བསོད་ནམས་ཡེ་ཤེས་ཀྱི། རླབས་ཆེན་ཚོགས་དག་ཡོངས་སུ་རྫོགས་གྱུར་ནས། སྐྱོན་བྲལ་ཡོན་ཏན་ཀུན་གྱི་དཔལ་ལྡན་པའི། བླ་མེད་བྱང་ཆུབ་མྱུར་དུ་ཐོབ་གྱུར་ཅིག། དེ་ཐོབ་ནས་ཀྱང་འཁོར་བར་འཁྱམས་པའི་འགྲོ། མ་ལུས་ཀུན་མཁྱེན་རྒྱལ་བའི་གོ་འཕང་ལ། འགོད་པའི་བརྩོན་འགྲུས་ཐུབ་པ་མཆོག་ཉིད་དང་། མི་ཉམས་མེད་པ་ཉིད་དུ་བདག་གྱུར་ཅིག་ཅེས་སོ། དེ་ནས་དོན་གྲུབ་ཅེས་པ་ས་མོ་ལུག་གི་ལོ། ཟླ་བ་6པའི་ནང་དུ། དབུས་ཕྱོགས་སུ་ཆིབས་ཁ་བསྐྱོད་དེ། རྒྱལ་བ་ཐམས་ཅད་མཁྱེན་པ་ངག་དབང་བློ་བཟང་རྒྱ་མཚོ་ལ། གསེར་གྱི་མཎྜལ་དང་། ནམ་མཁའ་མཛོད་ཀྱི་སྒོ་འཕར་ཕྱེ་བ་ལྟར། དངོས་པོ་ཚད་མེད་པས་མཆོད་དེ། དབང་ལུང་མན་ངག་མཐའ་དག་ཡོངས་སུ་རྫོགས་པ་ཞིག་གནང་དགོས་ཞེས་གསོལ་བ་འདེབས་པར་མཛད་པས། རྒྱལ་དབང་ཐམས་ཅད་མཁྱེན་པ་ཆེན་པོས་ད་ལམ་ཆོས་བཀའ་ཡོངས་རྫོགས་འབུལ་ཐུབ་པ་མི་ཡོང་ཡང་། ཉེར་མཁོ་གང་འགྲུབ་ཅིག་འབུལ་གསུངས་ནས། ཐུབ་པ་གཙོ་འཁོར་གསུམ། ཐུགས་རྗེ་ཆེན་པོ་གཙོ་འཁོར་གསུམ། རྗེ་བཙུན་མི་གཡོ་མགོན་པོ། སྒྲོལ་མ་གཙོ་འཁོར་གསུམ་དང་བཅས་ཏེ། བཀའ་གདམས་ལྷ་བཞིར་གྲགས་པའི་རྗེས་གནང་། སྨན་བླ་བདེ་གཤེགས་བརྒྱད་ཐོ་བརྩེགས་སུ་བཞུགས་པའི་རྗེས་གནང་། པཎྜི་ཏ་གསེར་སྡིག་ཅན་གྱི་བཞེད་སྲོལ་འཇམ་དཀར་ཤེས་རབ་འཁོར་ལོའི་རྗེས་གནང་། ཁྲོམ་ཕུ་ལོ་ཙཱ་བ་ནས་བརྒྱུད་པ། དགེ་སློང་མ་དཔལ་མོ་ནས་བརྒྱུད་པའི་ཐུགས་རྗེ་ཆེན་པོ་ཞལ་11པ། ཕྱག་སྟོང་སྤྱན་སྟོང་གི་རིག་གཏད་ཀྱི་རྗེས་གནང་། བ་རི་བའི་ལུགས་ཀྱི་རྣམ་འཇོམས་ལྗང་སྔོན་གྱི་རྗེས་གནང་། འཇམ་དབྱངས་དཀོན་མཆོག་ལྷུན་གྲུབ་ཀྱི་ཡི་གེའི་སྟེང་ནས་ཕྱག་ན་རྡོ་རྗེ་འབྱུང་པོ་འདུལ་བྱེད་ཀྱི་རྗེས་གནང་བསྐུར་ནས་འབྱུང་བ། རྗེ་བཙུན་ས་སྐྱ་པའི་ཟབ་ཆོས་སུ་གྲགས་པ་དབང་གི་སྒྲོལ་མ་དམར་མོའི་རྗེས་གནང་། འཕགས་པ་ཀླུ་སྒྲུབ་ཀྱིས་མཛད་པའི་སྒྲུབ་ཐབས་དང་གོང་མའི་ཕྱག་ལེན་ལྟར། ཀླུ་དབང་རྒྱལ་པོའི་གཙོ་འཁོར་ལྔའི་རྗེས་གནང་། མི་གཡོ་བའི་རྗེས་གནང་། དཔལ་སྣར་ཐང་བ་རིགས་རུས་ཀྱི་ཕྱག་ལེན་དང་མཐུན་པ། མི་གཡོ་ཆུ་སྲུང་གི་རྗེས་གནང་། ཡར་ལུང་བ་ཡོན་ཏན་བཀྲ་ཤིས་ཀྱི་ཕྱག་ལེན་དང་མཐུན་པ། ཡང་དེ་ཉིད་ཀྱི་ཕྱག་ལེན་དང་མཐུན་པ། མི་གཡོ་བ་དཀར་པོའི་གཏུམ་མོའི་རྗེས་གནང་། འཇམ་དབྱངས་མཁྱེན་བརྩེའི་ཡི་གེའི་སྟེང་ནས་བསྐུར་ནས་གསུངས་པའི་སོ་སོར་འབྲང་མའི་རྗེས་གནང་། རབ་འབྱམས་པ་རིན་ཆེན་དཔལ་བཟང་གི་ཡི་གེའི་སྟེང་ནས་ཚེ་ཡི་སྔགས་འཆང་སྙེ་མོ་ཤཱཀྱ་དཔལ་ལ་གསང་བའི་བདག་པོས་དངོས་སུ་གསུངས་པ། བསྐུར་ནས་འབྱུང་བ་དང་འབྲེལ་བའི་ཕྱག་རྡོར་འབྱུང་འདུལ་གྱི་རྗེས་གནང་མེ་དབང་དང་བཅས་པ། འཇམ་དབྱངས་མཁྱེན་བརྩེའི་དབང་ཕྱུག་གི་ཡི་གེའི་སྟེང་ནས་འོད་ཟེར་ཅན་གཙོ་སྐྱོང་གི་རྗེས་གནང་། སྤྱན་སྔ་ངག་དབང་ཆོས་གྲགས་ཀྱི་ཡིག་ཆའི་སྟེང་ནས་ཇོ་བོའི་ལུགས་ཀྱི་སྨེ་བརྩེགས་ལྗང་ནག་གི་རྗེས་གནང་། འཇམ་དབྱངས་མཁྱེན་བརྩེའི་ཟིན་བྲིས་ཀྱི་སྟེང་ནས་སྨེ་བརྩེགས་དུད་ཀའི་རྗེས་གནང་། རྟ་མགྲིན་ལྕགས་རིལ་ཅན་བརྡ་བརྒྱུད་ལུགས་སུ་གྲགས་པའི་རྗེས་གནང་ཡིག་རྙིང་དང་མཐུན་པ། རྟ་མགྲིན་ཤྭ་ན་བཞི་སྐོར་གྱི་རྗེས་གནང་ཇོ་བོ་ཆེན་པོ་ནས་བརྒྱུད་པ། ཤེའུ་ལོ་ཙཱ་བའི་ཡིག་ཆའི་སྟེང་ནས་ཇོ་བོ་ཆེན་པོ་ལ་འཕགས་པ་སྤྱན་རས་གཟིགས་ཀྱིས་གནང་བའི་ཛམ་ལྷ་དཀར་པོ་འབྲུག་ཞོན་གྱི་རྗེས་གནང་། ཡང་ཛམ་ལྷ་སེར་པོ་དང་ནག་པོ་གཉིས་ཀྱི་རྗེས་གནང་། སློབ་དཔོན་ཨ་བྷ་ཡའི་བཞེད་སྲོལ། ཆག་ལོ་གསུམ་པས་མཛད་པའི་སྲེག་བྱེད་མེའི་མཚོན་ཆའི་ཡི་གེའི་སྟེང་ནས་གཙུག་ཏོར་འབར་བའི་རྗེས་གནང་། སྒྲུབ་ཐབས་རྒྱ་མཚོའི་ནང་གི་རྡོ་རྗེ་དབྱངས་ཅན་མ་དམར་མོ་ཞལ་གསུམ་ཕྱག་དྲུག་པའི་རྗེས་གནང་། མ་སྟེ་ནམ་མཁའ་དཔལ་བཟང་གིས་མཛད་པའི་ཡིག་ཆའི་སྟེང་ནས་ཇོ་བོ་ཆེན་པོས་ཡོ་ཆའི་དབང་ལ་གནང་བའི་རྟ་མགྲིན་གཤོག་པ་ཅན་ཞལ་གསུམ་ཕྱག་དྲུག་པའི་རྗེས་གནང་། པཎྜི་ཏ་ནགས་ཀྱི་རིན་ཆེན་ནས་བརྒྱུད་པའི་སེང་གདོང་མ་དམར་མོའི་རྗེས་གནང་། ས་སྐྱ་པའི་གསེར་ཆོས་སུ་གྲགས་པའི་སེང་གདོང་མ་ནག་མོའི་རྗེས་གནང་། ཡང་ས་སྐྱ་པའི་ ལྕགས་རི་མི་འདའ་བའི་གསེར་ཆོས་སུ་གྲགས་པ་འཕགས་པ་འཇིག་རྟེན་དབང་ཕྱུག་སེང་གེའི་སྒྲའི་རྗེས་གནང་། དམ་པ་སངས་རྒྱས་ནས་བརྒྱུད་པའི་འཇམ་དབྱངས་སྨྲ་སེང་ཡུམ་བཅས་ཀྱི་རྗེས་གནང་། ཕྱག་རྡོར་ཨུ་ཙི་རིའི་ཞབས་སྲུང་དང་རྗེས་གནང་རྣམས་གསན།